ཡ་ཇུ། དེ་ནས་ང་དང་ནང་པ་སངས་རྒྱས་པ་དེ་ནས་ཁྱད་པར་དུ་དེ་ནས་བོད་བརྒྱུད་ནང་བསྟན་ལ་བརྟེན་མཁན་ནི་དེ་ནས་ནང་པ་སངས་རྒྱས་པ་འུ་ནི་ཕེ་ད་དུས་ཆེན་ཁྱད་པར་ཅན། འོ་དེ་ནས་ས་ག་ཟླ་བའི་དུས་ཆེན་ཞུས་མཁན་པོ་ད་ང་དང་ཐོ་རེ་ནས་ཕར་ལ་སླེབས་ཏེ་ནོག་ཡ་ལེ། ད་དེ་རིང་གནམ་གང་ཡིན་ནོག་པ། དེ་གནམ་གང་ཡང་ང་དང་ཚེས་བཟང་དུས་བཟང་ཞིག་ཤེས་པ་ད་དེ་རིང་ནས་བཟུང་སྟེ་དེ་ནི་ང་དང་དུས་ཆེན་ཁྱད་པར་ཅན་ད་ཟེར་ན་འགྲིག་དེ་ནོག་ཡ་ལེ། དེ་སོང་པ་དེ་ནི་ད་དེའི་སྐོར་ཞིག་ཙག་ཞིག་ཞུས་ན་བསམ། ཅི་ཞུས་ན། ཁ་ཅིག་གིས་ད་དེ་ཟུག་བསམ་སྲིད་པ་ནོག་ཅི་ཡིན་ད། བོད་ཟླ་དང་པོ་ང་དང་ཆོ་འཕྲུལ་ཟླ་བ་བོ་མ་རྩ་ཆེན་ཅིག་སྲིད་དེ་ནི་ང་དང་ཚང་མས་དགེ་སྒྲུབ་སྡིག་སྤོང་མ་དྲག་པོ་མཛད་འདུག་པ། དེ་ད་ཅི་ཞོག་ངའི་ས་ག་ཟླ་བ་བོ་ད་དེ་ཙམ་ཞིག་མ་སྲིད་མཁན་ཙོགས་ཤིག་དེ་ཙམ་ཅི་ཞིག་ད་དུས་ཆེན་མ་ཁྱད་པར་ཅན་ཞིག་མ་ཡིན་མཁན་ཙོགས་ཤིག་ཚོར་སྲིད་པ་ཡིན་ནོག་བསམ་སྟེ་ངས་ཞུས་ཟིན་ཡ། ད་སྤྱིར་བཏང་ང་དང་བོད་བརྒྱུད་ནང་བསྟན་ལ་བརྟེན་མཁན་ནི་དེ་ནས་ནང་པ་སངས་རྒྱས་པ་ཡིན་ན། ད་ཨི་སང་དུས་ཆེན་ཁྱད་པར་ཅན་ཞིག་མ་མེད་ཀྱག་ཡ་ལེ། ཅེས་ཞུས་ན། དེ་ནི་ཨི་ཟླ་བའི་ནང་དེ་ནི་ང་དང་སངས་རྒྱས་སི་དེ་ནི་མཛད་པ་མང་པོ་ཞིག་གི་དུས་ཆེན་བཞུགས་སྟེ་ཀྱག་དེ་སོང་པ་སང་དེ་ནི་ཨི་སང་ཁྱད་པར་ཅན་ནི་དེ་ནི་དུས་ཆེན་ཞིག་མེད་ཀྱག་ཞུས་ཏེ་ཡ་ལེ། དཔེར་ན་ང་དང་ད་བོད་ཟླ་དང་པོ་ཆོ་འཕྲུལ་ཟླ་བའི་དུས་ཆེན་པོ་ང་དང་ཁྱད་པར་ཅན་སྲིད་དེ་དེ་ནི་ང་དང་འོ་ད་དགེ་སྒྲུབ་སྡིག་སྤོང་མ་ཧུ་ཤར་མཛད་དེ་ང་དང་ཚང་མས་མཛད་དེ་ནོག་པ། དེ་ནི་ད་དེ་ཆོ་འཕྲུལ་ཟླ་བའི་ནང་ང་དེ་ནི་ང་དང་སངས་རྒྱས་སི་མཛད་པ་གཅིག་གི་དུས་ཆེན་གཅིག་མ་ནི་མེད་ཀྱག་ད་ང་དང་སངས་རྒྱས་སི་དེ་ནི་མུ་སྟེགས་པ་ཀུན་འདུལ་ཅེས་སི་ཕིའ་དེ་ནི་ཁོང་རང་ཡང་ད་ཆོ་འཕྲུལ་སྟན་ན་མཛད་ཀྱག་པ། རྫུ་འཕྲུལ་ཧ་ལ། འོ་དེ་མ་ནི་མེད་དེ་ནོག་པ། ད་ཨི་ས་ག་ཟླ་བའི་ནང་དེ་ནི་སངས་རྒྱས་སི་མཛད་པ་མང་པོས་དེ་ནི་དུས་ཆེན་བཞུགས་སྟེ་ཀྱག་ད་ཅི་བཞུགས་སྟེ་ཀྱག་ཞུས་ན་ད་དཔེར་ན་ཚེས་པ་7ནི་ཞག་ག་སངས་རྒྱས་སྐུ་བལྟམས་པའི་དུས་ཆེན་བཞུགས་ཏེ་ནོག་དེ་ནས་ཚེས་པ་15འི་ཞག་ག་དེ་ནས་སངས་རྒྱས་སངས་རྒྱས་པ་དང་སངས་རྒྱས་མྱ་ངན་ལས་འདས་པའི་དུས་ཆེན། ད་ཡོངས་གྲགས་ལྟར་དུ་བྱས་ན་ད་དུས་ཆེན་གསུམ་འཛོམས་ཟེར་ནོག་དེ་ཚེས་པ་15འི་ཞག་ཁོ་རང་ད་སངས་རྒྱས་སངས་རྒྱས་པ་དང་སངས་རྒྱས་མྱ་ངན་ལས་འདས་པ་དང་སངས་རྒྱས་དེ་ནས་སྐུ་བལྟམས་པ། འོ་དེ་དུས་ཆེན་གསུམ་ཀ་དེ་ཞག་ག་ཟེར་ནོག་ད་ཡིན་ནའང་དེ་ནི་འབྲུག་པ་ཀུན་མཁྱེན་པདྨ་དཀར་པོ་ལ་སོགས་པའི་དེ་ནི་ཡང་སྐྱེས་བུ་དམ་པ་མཁས་གྲུབ་མང་པོ་ཞིག་གིས་དེ་ནི་སྐུ་བལྟམས་ཅེས་སི་དེ་ནི་དུས་བཟང་པོ་ཚེས་པ་7ནི་ཞག་ག་ཡིན་ནོག་ཟེར་ཏེ་ཡང་ཚེས་པ་7ནི་ཞག་ག་ཟེར་ནོག་ཡ་ནི། དེ་དེ་ད་དུས་ཆེན་གསུམ་སོང་། དེ་ནས་ཡང་མང་པོ་ཞིག་གིས་མཁས་གྲུབ་མང་པོ་ཞིག་གིས་ཨ་ནི་ཚེས་པ་15འི་ཞག་ག་བདུད་བཏུལ་བའི་དུས་ཆེན། དེ་ནས་དེ་ན་ཙོགས་ལ་ཚེས་པ་15འི་ཞག་ཁོ་རང་དེ་ནས་ལྷུམས་སུ་ཞུགས་པའི་དུས་ཆེན་ཟེར་ཞིནམ་ད་ཁོང་གོ་མ་དགའ་ལྡན་ལྷ་ཡུལ་ནས་དེ་ནས་ཡུམ་སྒྱུ་མ་ལྷ་མཛེས་ཡི་དེ་ནས་ལྷུམས་སུ་ཟེར་ན་ད་ང་དང་མངལ་ལ་ཡུམ་གྱི་མངལ་དུ་ཞུགས་པའི་དུས་ཆེན་ཡང་དེ་ཞག་ག་ཟེར་ནོག་ཟེར་ཏེ། འོ་དེ་ཟུག་གི་དེ་ནི་དུས་ཆེན་མང་པོ་ཞིག་ཟེར་ནོག་ཡ་ནི། དེ་སོང་པ་སང་དེ་ནི་ང་དང་ས་ག་ཟླ་བའི་དུས་ཆེན་པོ་མ་ནི་ད་དུས་ཆེན་ཁྱད་པར་ཅན། ད་ཨི་སང་དུས་ཆེན་ཁྱད་པར་ཅན་ཞིག་མ་ནི་མེད་ཀྱག་དེ་སོང་པ་སང་དེ་ནི་ང་དང་ས་ག་ཟླ་བའི་ཞག་ག་དེ་ནི་ད་ས་ག་ཟླ་བའི་ཞག་ཟེར་ཞིནམ་ད་ང་དང་ས་ག་ཟླ་བ་དཔེར་ན་གཙོ་བོ་ང་དང་ཚེས་པ་ད་དེ་རིང་ནས་ཟེར་ན་འགྲིག་དང་། དེ་རིང་ཁོ་རང་གནམ་གང་ཚེས་བཟང་དུས་བཟང་ཡིན་ནོག་པ། དེ་རིང་ནས་ཟེར་ཏེ་དེ་ནི་ཅིག་ཚེས་པ་15ཚུགས་པ་ག་ནི་མེད་དེ་ནི་ཆོས་དགེ་བ་སྒྲུབ་ཅེས་ལ་ལེ་ལོ་མ་མཛད། དེ་ནི་ཅིག་ཧུ་ཤར་མཛད་དེ་དེ་ང་དང་བོད་ཟླ་དང་པོ་ཆོ་འཕྲུལ་ཟླ་བ་ཟེར་ནས་ཙམ་ཞིག་ང་དང་ཧུ་ཤར་ཆོས་སྒྲུབ་པ་དེ་སང་ང་དང་ལྡབ་ལོག་གཉིས་ལྡབ་བས་དེ་ནི་གཉིས་ལྡབ་གསུམ་ལྡབ་བས་དེ་ནི་ང་དང་ཅིག་བརྩོན་འགྲུས་མཛད་དེ་སྒྲུབ་དགོས་ཤེས་ཙོགས་ཤིག་ཡིན་ནོག་ཡ། ཡིན་ནའང་ད་ང་དང་ལ་དྭགས་ས་དེ་ཙམ་སྒྲུབ་སྲོལ་ཞིག་མེད་དེ་ནོག་པ། དེ་ཅི་ཡ་ད་རྒྱུ་མཚན་ཅི་ཡ་ནོག་ཞུས་ན། འོ་ད་དེ་ང་དང་མང་ཆེ་ཁོ་ཞིང་ལས་སི་ལས་དེ་ང་དང་ཐུག་སོང་པ་སང་དེ་ནི་ང་དང་དེ་ཙམ་ཞིག་ པོ་ཏི་དང་པོ་ནས་ཙམ་ཞིག་ང་དང་ཧུ་ཤར་བཅོས་ཏེ་འགྲོ་བ་དེ་ཙམ་ཞིག་ང་དང་འགྲུབ་ཅེས་སི་དུས་ཚོད་མ་ཐོབ་པ་ཅིག་འདུག་པ། ད་དེ་མ་ཐོབ་པ་སང་འདི་ནི་ང་དང་ཡང་ཁ་ཅིག་གིས་བསམ་ཧྲི་ཅེས་ཟེར་ནོག་པ། ད་ང་དང་ད་ཕྲུ་གུ་ནི་ཨ་ལ་པོ་ཏི་དང་པོ་ནི་མི་འདྲ་འགྲུབ་འདུག་ད་དེ་རྩ་ཆེ་ཞིག་ཡིན་ཅེས་འདུག་ས་གལ་དེ་བ་དེ་ཙམ་ཞིག་མ་ཅེས་འདུག་བསམ་སྲིད་པ་ནོག་ཡང་དང་དེ་རིང་ད་ཕྲུ་གུ་ཟེར་ཤི་མ་ན། རྗེས་འཛིན་གུན་ནི། འོ་དེ་སོང་པ་སང་དེ་ནི་ད་དེ་ཟུག་མ་ནོག་ཨ་ལ། ས་གལ་ཟླ་བའི་སང་དེ་ནི་དུས་ཆེན་ཁྱད་པར་ཅན་ཅིག་མེད་ཀྱག་ཟེར་ཏེ་ད་དེ་ང་དང་ཧ་གོ་དགོས་ཤེས་སུ་ཁག་ཅན་འདུག་བསམ་མ་རང་ཡ། དེ་ནི་ད་སྤྱིར་བཏང་ནི་ང་དང་ད་དེ་ཙོགས་སེ་ཚེས་བཟང་དུས་བཟང་དེ་ནི་ཁྱད་པར་དུ་དེ་ནི་སངས་རྒྱས་བཅོམ་ལྡན་འདས་སི་འོ་དུས་ཆེན་དེ་ཀུན་ཟ་ནས་ང་དང་དགེ་བ་བསྒྲུབ་ན། དེ་ནི་དགེ་བ་འགྱུར་རེ་ཁྱེར་བྱེད་ཀྱག་པ། ད་འགྱུར་ཟེར་ན་ང་དང་མལ་ཊི་པལ་ཟེར་ཞེས་པ་ད་དེ་མང་པོ་ཆ་ཅེས། དཔེར་ན་དགེ་བ་གཅིག་བསྒྲུབ་ན་དེ་ཕན་ཡོན་དགེ་བ་ཙམ་ཕན་ཡོན་ཐོབ་པ་ནོག་ཟེར་ན་ཡོད་ན། དེ་ནི་དེ་སངས་རྒྱས་ཁོང་རང་གསུངས་ཏེ་ཀྱག་ཡ་ནི། དེ་འདུལ་བའི་ནང་གསུངས་ཏེ་ཀྱག་འདུལ་བའི་ནང་ཅི་གསུངས་ཏེ་ཀྱག་ཟེར་ན། དེ་ལྟར་དུས་ཆེན་རྣམ་བཞི་ལ། དགེ་བ་ཅུང་ཟད་བགྱིས་པ་རྣམས། ས་ཡ་ཕྲག་བརྒྱའི་འགྱུར་དུ་གསུངས་ཟེར་ཏེ། འོ་ན་དཔེར་ན་ད་ངས་དཔེ་བོར་ན་ང་དང་ཙ་ཞིག་དཔེ་ཞིག་བོར་ཏེ་ང་དང་བཤད་ན་ང་དང་ཧ་གོ་ཐུབ་པ་ནོག་པ་ལ། དེ་སོང་པ་སང་དཔེ་ཞིག་བོར་ཏེ་བཤད་ན་མ་ཎི་གཅིག་བཏོན་ན། ད་མ་ཎི་གཅིག་ཟེར་ན་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་ཏེ་གཅིག་བཏོན་ན། ད་དེ་ཡ་ཕན་ཡོན་ཙམ་ཞིག་ཐོབ་པ་ནོག་ཟེར་ན། མ་ཎི་ཙམ་བཏོན་ཅེས་སི་ཕན་ཡོན་ཐོབ་པ་ནོག་ཟེར་ན། མ་ཎི་ས་ཡ་ཕྲག་བརྒྱ། འོ་ད་ས་ཡ་ཕྲག་བརྒྱ་ཙམ་ཞིག་ཡིན། དེ་ནི་ང་རང་རྒྱུས་མེད། ད་གང་ལྟར་མ་མང་པོ་ཞིག་ཡིན་མཁན་པོ་ང་ད་ཧ་གོ་ཐུབ་འདུག་ལེ། ད་ས་ཡ་གཅིག་ཙོགས་ཤིག་ཡིན་ན་ཡང་དེ་ནི་ང་ད་མ་ཕན་ཡོན་ཆེན་མོ་ཐོབ་སྟེ་ནོག་པ། མ་ཎི་གཅིག་བཏོན་ན་མ་ཎི་ས་ཡ་གཅིག་བཏོན་ཅེས་སི་ཕན་ཡོན་ཐོབ་ན་མ་ཆེན་མོ་ཐོབ་སྟེ་ནོག་པ། ད་ཡིན་ནི་ས་ཡ་གཅིག་མ་ནོག་ཡ། ས་ཡ་ཕྲག་བརྒྱ་སོང་འདུག་ཨ། འོ་དེ་སོང་པ་སང་དེ་ནི་དེ་ཟུག་གི་ཕན་ཡོན་ཆེན་མོ་ཀྱག་ད་དཔེར་ན་དུས་ཆེན་གཅིག་ག་དེ་ནི་ཕན་ཡོན་དེ་ཙམ་ཞིག་ཡོད་གསུངས་འདུག་ད་དུས་ཆེན་དཔེར་ན་ཚེས་པ་15་ཙོགས་ཤིག་ཡིན་ན་དེ་ནི་ང་དང་དུས་ཆེན་གསུམ་གསུམ་ཟེར་ནོག་པ། ད་དེའི་ཞག་ག་དེ་ནི་ས་ཡ་ཕྲག་བརྒྱ་དཔེར་ན་གསུམ་ཙོགས་ཤིག་ཟེར་ན་དེ་ནི་ཙམ་ཞིག་ཕན་ཡོན་ཆེན་མོ་ཐོབ་ཅེས་མེད་ལ། ད་དེའི་སྒང་དེ་ནི་དཔེར་ན་ཚེས་པ་15་ཙོགས་ཤིག་ཡིན་ན་ཚེས་པ་15འི་ཕན་ཡོན་ཡང་སོ་སོ་ཞིག་ཀྱག་ཨ་ལ། འོ་དེ་ཙོགས་སེ་ད་ད་རུང་དེ་ག་དེ་ནི་བདུད་བཏུལ་བའི་མཛད་པ་དང་དེ་ན་ཙོགས་ལ་ལྷུམས་སུ་ཞུགས་པའི་མཛད་པ་དེ་བོ་ནང་ཟེར་ན་དེ་ནི་ཅི་བྱེ་བ་མ་ཎི་གཅིག་བཏོན་ན་དེ་ནི་མ་ཎི་བྱེ་བ་ཕྲག་བརྒྱ་དེ་ནི་ང་དང་ལྔ་དྲུག་ཕྲག་བརྒྱ་ལྔ་དྲུག་ཐམ་པ་ཙོགས་ཤིག་འོ་ད་དེ་ཟུག་གི་ང་དང་དེ་ནི་འགྱུར་ཁྱད་ཡོད་ཀྱག་ཡ། དེ་སོང་པ་སང་ང་དང་ས་ག་ཟླ་བ་བོ་དེ་ནི་ང་དང་ད་ཚང་མའི་སང་དུས་ཆེན་ཁྱད་པར་ཅན་རྩིས་ཏེ་དེ་ནི་ཅིག་དེ་ཉིན་ཚེ་རིང་ང་དང་དུས་ཆེན་ཅི་ཞག་ད་དགེ་བ་སྒྲུབ་ཅེས་ལ་དུས་ཚོད་མ་ཐོབ་ན་ཡང་དེ་ནི་ད་ང་དང་ས་ག་ཟླ་བའི་ཚེས་དེ་ནི་ཤ་མི་ཟ་ཅེས་ཆང་མི་འཐུང་ཅེས་ཨ་ལ། ད་ངས་ས་ག་ཟླ་བ་ཟེར་ནི་མ་ནི་རྫུན་ཚིག་ཅི་ཡང་མི་ཟེར་ཟེར་ཙོགས། ད་དགེ་བ་ཅིག་སྡིག་པ་སྣ་རེ་རེ་སྤངས་ན་ཡང་མ་མི་འདྲ་ཡིན་ནོག་པ། འོ་དེ་དེ་ཙོགས་སེ་དེ་ནི་ཅིག་རྫུན་མི་བཏང་གཞན་མ་འཁྲུག་པ་མི་བཏང་ཨ་ལ། ཅི་བྱས་ན་སོང་གཞན་མ་ངས་ཁ་ལན་མི་ལོག་འོ་གཞན་མའི་ཕིའ་དེ་ནི་སེམས་ངན་པ་དེ་ཟུག་མི་ཅོ། སེམས་ངན་པ་མི་བསམ་ཟེར་ཙོགས། ད་དེ་ཟུག་གི་སྡིག་པ་སྤང་ཅེས་དེ་ནི་དགེ་བ་ད་ཅི་ཐོབ་ན་དེ་ནི་ང་དང་ཅི་ཁ་འདོན་འདོན་ཅེས། ད་དགེ་བ་ཆེ་ཤོས་པོ་ང་དང་སྒོམ་རྒྱབ་ཅེས་ཟེར་བ་ནོག་ཡ། ཉེ་ཞ་སྒོམ་རྒྱབ་ཤེས་མཁན་ནི་ན་སྒོམ་རྒྱབ་པ་ཚད། དེ་ནི་དེའི་སྟེང་ནི་དེ་ནི་ང་དང་འོ་ད་ཅི་དང་ད་གསང་སྔགས་ཀྱི་དེ་ནི་ཅི་ཞག་བསྐྱེད་རིམ་རྫོགས་རིམ་བསྐྱེད་རིམ་ཟེར་ཙོགས། ད་དེ་ཚོ་གི་ལྷ་སྒོམ་ཅེས་དེ་ནི་ང་དང་དཔེ་ཆ་བཏོན་ཏེ་ཨ་ལ། ཡང་ན་སྔོན་འགྲོ་མོ་རུ་བསགས་ཅེས། ཕྱག་ཕུལ་ཅེས་སྐོར་ར་སྐོར་ཅེས། འོ་དེ་ཀུན་མཛད། དེ་ནས་ཅི་མ་དེ་ཀུན་ད་གཟུགས་པོས་མ་ཁྱོད་ག་ཙོགས། ཡང་ན་ཅི་སོ་སོ་ཡོན་ཏན་མེད་དེ་ད་སིལ་མ་ཤེས་པས་དེ་ནས་དཔེ་ཆ་བཏོན་མ་ཤེས་མཁན་ཙོགས། ཨ་ལ་སྒོམ་སྦོམ་ཅང་ཁྲིད་མཁན་འདོན་མཁན་མེད་དེ་དེ་ནས་ང་དང་སྒོམ་རྒྱབ་མ་ཤེས་མཁན་ཙོགས། དེ་ཟུག་ཡིན་ན་མ་ཎི་བཏོན་མི་ཤེས་མཁན་ཅིག་སོང་མེད་ཀྱག་ཡ། ང་དང་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ནོག་ལ་དྭགས་བོད་དེ་ཀུན་ཧི་མ་ལ་ཡའི་རི་རྒྱུད་ཚང་མ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ནོག་དེ་སོང་པ་སང་མ་ཎི་བསླབ་མི་དགོས་ས་དེ་ནི་ང་དང་ཤེས་ཟིན་གསུངས་ཏེ་རྒྱག་པ། མ་ཎི་ཕྲུ་གུ་ཆུང་ནི་ནང་སུ་སྐྱེ་ག་གང་ལྟར་བསླབ་མ་བསླབ་པ་དེ་ནི་ང་དང་ཤེས་ནོག་ཟེར་ཏེ་རྒྱག་པ། དེ་སོང་པ་སང་མ་ཎི་མ་ཤེས་མཁན་ཅིག་སོང་མེད་ཀྱག་མ་ཎི་འདོན་ན་མཛད། འོ་མ་ཎི་དག་ས་ཞུ་ཙོགས་དེ་ནི་མ་ཎི་གཅིག་འདོན་ན་དེ་ནི་མ་ཎི་ བྱེ་བ་ཕྲག་བརྒྱ་སྟོན་ཅེས་དེ་ནི་ང་དང་དེ་ཟུག་ཕན་ཡོན་ཡོད་ཀྱག་དེ་གསུངས་པ་སང་། འོ་ད་དེ་ཟུག་གི་དེ་ནི་ང་དང་དགེ་བ་སྒྲུབ་ཅེས་སྡིག་པ་སྤང་ཅེས་དགེ་སྒྲུབ་སྡིག་སྤོང་ངི་དེ་ནི་བྱ་བ་དེ་ནི་ང་དང་བརྩོན་འགྲུས་ཆེན་པོའི་སྒོ་ནས་དེ་ནི་བཞུགས་ས་མཛད་ཟེར་ཏེ། འོ་ད་དེ་ཚོའི་སྐུལ་མ་ཡི་ཚོགས་ཤིག་ཡིན་རྒྱུ།